2025ཟླ་བ་9པའི་ཚེས་5ཉིན་རྒྱ་གར་ཡོངས་ལ་ལས་བྱེད་ཉིན་མོ་སྲུང་བརྩི་ཞུས་ཡོད་པ་ལྟར། ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་ནང་ལའང་ལས་བྱེད་ཉིན་མོ་དེ་སྲུང་བརྩི་ཞུ་བཞིན་ཡོད། དེ་དང་འབྲེལ་བའི་སློབ་ཕྲུག་ལ་ལས་སོ་སོའི་སེམས་ཚོར་དང་དགེ་རྒན་རྣམས་བཀའ་དྲིན་ཆེན་པོ་ཇི་འདྲ་ཡིན་མིན་སྐོར་ཞུ་བ་དག་གསན་གཟིགས་ཡོང་བ་ཞུ། ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཀུན་བཟང་རྡོ་རྗེ་ཡིན། ང་འཛིན་གྲྭ་བདུན་པ་ནང་སློབ་སྦྱོང་སྦྱང་བཞིན་ཡོད། དེ་རིང་ལས་བྱེད་དང་རྒན་ལགས་ཡོངས་ལ་ལས་བྱེད་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། Good morning, my name is Tenzin Dolchok. I am class 6P. I study in TCV school. Happy Teachers' Day, all my dear teachers. Wishing you all happiness and joy. Thank you. དེ་རིང་ལས་བྱེད་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ངའི་རྒན་ལགས་དགའ་ཤོས་ནི་དཔེ་རྩེ་རྒན་ལགས་ཡིན། དཔེ་རྩེ་རྒན་ལགས་ཀྱིས་ང་ཚོ་སྒྲུང་དེབ་མང་པོ་ཀློག་བཅུག་གི་རེད། ཐུགས་རྗེ་གནང་། ངའི་མིང་ལ་པད་མ་བཀྲ་ཤིས་ཡིན། ཚང་མ་ལ་Happy Staff Day། ཚང་མ་ལ་ཇུ་ལེ། ངའི་མིང་འཇིགས་མེད་ཆོས་དར་ཡིན། ཡང་ང་10པ་འབུམ་པའི་སློབ་མ་ཞིག་ཡིན། TCV ཡོངས་ཀྱི་དགེ་རྒན་ལས་བྱེད་ཚང་མ་ལ་Happy Staff Day. Thank you. ངའི་མིང་ལ་བསྟན་འཛིན་དྭངས་གསལ་ཟེར། ང་འཛིན་དྲུག་པ་འབུམ་པ་ནང་སློབ་སྦྱོང་བྱེད་བཞིན་པ་ཡིན། དེ་རིང་དགེ་རྒན་རྣམ་པ་ཚང་མ་ལ་Happy Staff Day. ངའི་མིང་ལ་ཀརྨ་ལྷག་བསམ་རྣམ་རྒྱལ། ང་འཛིན་10པ་ཡིན། ད་ལྟ་བར་དུ་ང་TCV ནང་ལོ་13དེ་ཡིན། དགེ་རྒན་ལས་བྱེད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། Happy Staff Day. ཚང་མ་ལ་ཇུ་ལེ། དེ་ནས་ངའི་མིང་ཡང་བསྟན་འཛིན་བདེ་གསལ་ཡིན་ལེ། དེ་ནས་ང་འཛིན་རིམ་10པ་ཡིན་ལེ། དེ་ནས་དེ་རིང་Staff Day ཉིན་མོ་ལ་ངས་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡིན་ལེ། དེ་ནས་ངས་དེ་ན་ཞུ་ཅན་གྱི་ཉེ་ཞ་ཚང་མ་ཉེ་ཞ་སློབ་ཕྲུག་ཚང་མ་staff ནང་teachers ངོས་ནས་ཅི་ཟེར་མཁན་པོ་ལྡེ་མོ་བཅོས་ཏེ་ཉན་ན་མཛད་ལེ། དེ་ནས་ངས་དེ་ན་མོལ་ཅན་ལེ། ཐུགས་རྗེ་ཆེ། Happy Staff Day. ཚང་མ་ལ་ཇུ་ལེ། ངའི་མིང་པ་སངས་མོ་ལེ། དེ་ནས་ང་འཛིན་རིམ་བརྒྱད་པའི་ནང་སི་ལེན་ཡོད་ལེ། དེ་རིང་Staff Day ངས་ལ་དྭགས་བོད་ཁྱིམ་ལས་བྱེད་ཚང་མ་ལ་Happy Staff Day ཞུ་ཅན་ལེ། Thank you. Happy Staff Day. ཇུ་ལེ། ངའི་མིང་ལ་ཨོ་རྒྱན་དབང་ཕྱུག་ཡིན། དེ་ང་བརྒྱད་པ་བུད་མེད་ནང་ལ་སློབ་སྦྱོང་བྱེད་བཞིན་པ་ཡིན། དེ་ནས་ང་TCV ཡོངས་ཀྱི་ལས་བྱེད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཇུ་ལེ། ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ནམ་མཁའ་ཡིན། ང་འཛིན་10པ་ནང་སློབ་སྦྱོང་བྱེད་བཞིན་ཡོད། ལས་བྱེད་ཉིན་མོ་ལ་ལ་དྭགས་བོད་ཁྱིམ་ཡོངས་ཀྱི་ལས་བྱེད་རྣམ་པ་ལ་ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། Happy Staff Day. ངའི་མིང་ལ་ཚེ་རིང་རྣམ་རྒྱལ་ཡིན། ང་འཛིན་གྲྭ་10པ་ནང་སློབ་སྦྱོང་བྱེད་བཞིན་ཡོད། ལ་དྭགས་བོད་ཁྱིམ་གྱི་ལས་བྱེད་ཡོངས་ལ་ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། Happy Staff Day. ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། Happy Staff Day. ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། Happy Staff Day. ལས་བྱེད་ཉིན་མོ་བཀྲ་ཤིས་བདེ་ལེགས། སྤྱིར་བཏང་ལས་བྱེད་ཉིན་མོ་སྲུང་བརྩི་ཞུ་སྲོལ་འདི་ནི་རྒྱ་གར་གྱི་དགེ་རྒན་ཆེན་མོ་རཱ་དྷ་ཀྲིཤ་ན་མཆོག་གི་འཁྲུངས་སྐར་དང་བསྟུན་ནས་སྲུང་བརྩི་ཞུ་སྲོལ་ཡོད། ཅེས་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་སྒྲ་སྙན་ཚན་པའི་སློབ་ཕྲུག་ཡོངས་ཀྱི་མགྲིན་ཚབ་ཞུས་ཏེ་དགེ་རྒན་ཡོངས་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཅེས་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་བོད་སྐད་སྒྲ་སྙན་ཚན་པའི་གསར་འགོད་པ་ཚེ་རིང་དབྱངས་ཅན་ནས་སྙན་སྒྲོན་ཞུ།